དགེ་འདུན་པ་བསྟན་པ་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་བཞག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལྷ་མགོན་བྱང་ཆུབ་ཆོས་གླིང་གཙུག་ལག་ཁང་དབུ་འབྱེད་མཛད་སྒོར་ཕེབས་བཞག། ཐེ་ཝན་གྲོས་ཚོགས་ནས་བོད་སོག་ལས་ཁུངས་ཟེར་བ་དེ་སྒོ་རྒྱག་རྒྱུ་མང་མོས་ཀྱིས་ཐག་གཅོད་གནང་བཞག། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་རེད། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་10པའི་ཚེས་12དང་ཕྱི་ལོ་2017ལོའི་ཕྱི་ཟླ་11པའི་ཚེས་30གཟའ་ཕུར་བུ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དཀར་མཛེས་ནས་ཡིན་པའི་དགེ་འདུན་པ་བསྟན་དགའ་ལགས་ཞུ་བས་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་འདུག། ཟླ་བ་དེའི་ཕྱི་ཚེས་26ཉིན་དཀར་མཛེས་རྫོང་ཐོག་ཏུ་མཚན་ལ་བསྟན་དགའ་ལགས་ཞུ་བའི་དགེ་འདུན་པ་ཞིག་གིས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་འདུག། བཙན་བྱོལ་ནང་ཡོད་པའི་མིང་ཆེ་འདོན་གནང་འདོད་མེད་པའི་བསྟན་དགའ་ལགས་ཀྱི་ཕ་ཡུལ་གཅིག་པ་ཞིག་གིས་བསྟན་དགའ་ལགས་ཀྱིས་སྐུ་ལུས་མེར་སྲེག་གནང་སྟེ་བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་ཡོད་པ་དང་། དུས་ཡུན་ཅུང་ཙམ་ལས་མ་འགོར་བར་ཉེན་རྟོག་པ་དང་དམག་མི་སླེབས་ཏེ་ཁོང་གི་སྐུ་ཕུང་བཙན་འཁྱེར་བྱས་ཡོད་པ་མ་ཟད། ས་གནས་སུ་དམག་མི་མང་པོ་འགྲེམས་འཇོག་བྱས་ཏེ་ལྟ་ཞིབ་དང་དམ་དྲག་ཆེ་རུ་བཏང་ཡོད་ལུགས་ངོ་སྤྲོད་གནང་འདུག། ད་ལྟའི་ཆར་ཟླ་ཐོ་གྲོང་ཚོའི་ནང་ཡོད་པའི་ཁོང་གི་ཁྱིམ་ཚང་ལ་དམག་མིའི་ལྟ་སྲུང་འོག་བཞག་སྟེ། ས་གནས་ཡོངས་སུ་དམ་དྲག་ཆེ་བའི་རྐྱེན་གྱིས་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་ཡོད་མེད་དང་ཁོང་གི་ནང་མིའི་གནས་སྟངས་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། བསྟན་དགའ་ལགས་ད་ལོ་དགུང་ལོ་63ཙམ་ཡིན་པ་དང་ཕ་ཡུལ་དཀར་མཛེས་རྫོང་རྡོ་ཐ་གྲོང་ཚོ་ནས་ཡིན་ཞིང་། ཁོང་ཆུང་དུས་ནས་ཕ་མ་གཉིས་འདས་གྲོངས་ཕྱིན་འདུག་ལ། ཁོང་ལ་སྤུན་མཆེད་བཞི་ཡོད་པ་དང་། དེ་སྔོན་ཁོང་གིས་དཀར་མཛེས་དགོན་པའི་ནང་ལོ་མང་རིང་སློབ་གཉེར་གནང་མྱོང་ཡོད་པ་དང་། ཁོང་ལ་དགེ་ཕྲུག་ཀྱང་མང་པོ་ཡོད་པ་རེད་འདུག། དགེ་འདུན་པ་བསྟན་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་མར་མེའི་ཁྲོམ་སྐོར་གནང་བའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་དཀར་མཛེས་རྫོང་ཐོག་ཏུ་རང་ལོ་63ཡིན་པ་དགེ་འདུན་པ་བསྟན་དགའ་ལགས་ཀྱིས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ། ཁོང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་འདི་ཚེས་29ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱི་གོ་སྒྲིག་འོག་སེར་སྐྱ་མི་མང་ནས་མེག་ལོར་ཁྲོམ་གཞུང་ནས་དཔའ་བོའི་རྡོ་རིང་བར་མར་མེའི་ཁྲོམ་སྐོར་ཞིག་གནང་སོང་། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་འདི་ནི་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་རྐྱེན་གྱིས་ཡིན་པའི་སྐོར་ལ་གསུངས་དོན། ལུས་གཅིག་པུ་མ་ཡིན་པའི་གི་སེམས་ལ་ཡང་དཀའ་ངལ་བཟོ་གི་ཡོད་པའི་གི་གནས་སྟངས་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ངས་རྣམ་པ་ཚོ་ལ་ཡང་རྒྱུ་མཚན་ཁ་ཤས་ཤིག་ཞུས་པའི་གི་ཐོག་ནས་གནས་ཚུལ་འདི་ག་ལ་རྐྱེན་པས་ཀྱི་སྐུ་ལུས་མེ་ལ་ཡང་སྲེག་དགོས་ཀྱི་གནད་དོན་འདི་ཡོང་གི་ཡོད་རེད། སོང་ཙང་རྒྱུ་མཚན་འདི་གཞི་བཞག་པའི་གི་ཐོག་ནས་ངས་དེ་རིང་སྐད་གསང་མཐོན་པོའི་ངང་ནས་ཞུ་ཡས་ལ། གནས་ཚུལ་འདི་གའི་གྲས་དེ་ཡོང་དགོས་འདི་རྒྱ་ནག་གཞུང་རང་ཉིད་ལ་ཡང་ཐུག་བསྡད་ཡོད། ཅེས་འདི་གསལ་བོ་བྱས་ནས་ཞུ་ཡས་ཡིན་ཅེས་ཞུ་ཡས་ཡིན། ད་དུང་ཡང་ཁོང་གིས་མུ་མཐུད་གསུངས་དོན་ལ། རྒྱ་ནག་གཞུང་ཕྱོགས་ནས་བོད་ནང་བོད་མིའི་མངོན་འདོད་དང་མི་མཚུངས་པའི་སྲིད་བྱུས་དེ་དག་མཚམས་འཇོག་གི་སྒོ་ནས་བོད་དོན་དཀའ་རྙོག་དེ་སེལ་དགོས་པའི་འགན་འཁུར་བཞེས་དགོས་པའི་དུས་ལ་སླེབས་ཡོད་ཅེས་གསུངས་གནང་སོང་། ད་རྒྱ་ནག་གཞུང་གི་ངོས་ནས་དངོས་གནས་བོད་ནང་གི་གནས་སྟངས་དེ་ཚོ་ཤེས་ཀྱི་ཡོད་རེད་ལ། ཁྱེད་རང་ཚོ་གིས་ག་ཚོད་བཀབ་ཡས་དང་མེད་པ་བཟོ་ཡ་དེ་འདྲས་ཀྱི་ཐབས་ཤེས་ག་ཚོད་བཏང་པ་ཡིན་ན་ལས་འཛམ་བུ་གླིང་མི་ལྐུགས་པ་མ་རེད། ད་ལྟའི་གི་དུས་ཚོད་འདི་དྲ་རྒྱའི་གི་དུས་རབས་ཆགས་བསྡད་ཡོད་རེད། ད་ལྟ་ངས་འདིར་བཀའ་མོལ་ཞུས་པ་དེ་འཛམ་བུ་གླིང་གིས་གཟིགས་ཐུབ་པའི་གི་གནས་བབ་ཡོད་རེད། སོང་ཙང་དེ་འདྲས་ཀྱི་སྣང་བ་འཁྲུལ་བྱས་བཞུགས་མ་བསྡད་རོགས་གྱིས། ཁ་ཡོད་ལག་ཡོད་ཀྱི་བོད་མི་འདི་ཚོ་གིས་བཏོན་བཞག་པའི་གི་མངོན་འདོད་འདི་ཚོ་ལ་ཡ་ལན་བྱེད་དགོས་ཀྱི་འདུག་ཅེས་ངས་འདི་གསལ་པོ་བྱས་ནས་ཞུ་ཡས་ཡིན། རང་དབང་དང་དྲང་བདེན་ལ་དགའ་བའི་རྒྱལ་ཁབ་ཚོས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པའི་འབོད་སྐུལ་འདི་ལྟར་གནང་སོང་། དངོས་གནས་དུས་རབས་འདིའི་ནང་ལོགས་ལ་ཡ་གཟེངས་སུ་ཐོན་པའི་གི་འགོ་ཁྲིད་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན། དེ་མེད་ན་དུས་རབས་འདིའི་ནང་ལོགས་ལ་ཡ་དྲང་བདེན་དང་རང་དབང་དང་། དེ་འདྲས་ཀྱི་ཐོག་ལ་སྐད་ཆ་བཤད་མ་ཐུབ་མཁན་གྱི་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་མི་ཆགས་དགོས་ཀྱི་ཡོད་པ་ཡིན་ན། དེ་འདྲ་ཅིག་གི་མ་གཏོགས་གཞན་སྐད་ཆ་བཤད་དགོས་ཡོད་ཀྱི་དུས་ཚོད་འདི་ཏན་ཏན་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་མིག་ལོང་བ་ལྟ་བུ་བཞུགས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག། ངེས་པར་དུ་བོད་ཀྱི་གནད་དོན་འདིའི་ཐོག་ལ་ཡ་སྐད་ཆ་བཤད་དགོས་ཀྱི་འདུག་ཅེས་འདི་ངས་གསལ་བོ་ཞུ་བྱས་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། བོད་ནང་ཕྱི་ལོ་2009ལོར་ཀིརྟི་དགོན་པའི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་ནས་བཟུང་ད་བར་བོད་ནང་རང་ལུས་མེར་སྲེག་གནང་མཁན་151བྱུང་ཡོད་པའི་ཁྲོད་121འདས་གྲོངས་སུ་གྱུར་ཡོད་པ་དང་། བཙན་བྱོལ་ནང་ད་བར་རང་ལུས་མེར་སྲེག་གནང་མཁན་10བྱུང་ཡོད་པའི་ཁྲོད་བདུན་འདས་གྲོངས་སུ་གྱུར་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་བསྟན་འཛིན་དར་རྒྱས་གླིང་དགོན་པའི་གཞིས་ཆགས་ཁོངས་ཀྱི་ལྷ་མགོན་བྱང་ཆུབ་ཆོས་གླིང་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོ་དང་། ལྷ་བྲང་མཆོག་སྤྲུལ་རིན་པོ་ཆེའི་ཁྲི་སྟོན་མཛད་སྒོར་ཕེབས་ཡོད་པའི་གནས་ཚུལ་འདུག། མཛད་སྒོའི་སྐབས་རྣམ་གྲོལ་གླིང་དགོན་པའི་དབུ་འཛིན་མཆོག་སྤྲུལ་གྱང་དཀར་རིན་པོ་ཆེ་མཆོག་དང་ལྷ་བྲང་མཆོག་སྤྲུལ་རིན་པོ་ཆེ་མཆོག། རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དང་སྤྱི་ཁྱབ་བློན་ཆེན་གཞོན་པ། མངའ་སྡེའི་ནང་སྲིད་བློན་ཆེན། མངའ་སྡེའི་ཕྱུགས་རིགས་དང་རིག་གཞུང་བློན་ཆེན། བོད་མི་མང་སྤྱི་འཐུས་ཁག་ཅིག། མངའ་སྡེའི་BJP་ཆབ་སྲིད་ཚོགས་པའི་ཚོགས་གཙོ། དེ་བཞིན་ས་གནས་བོད་པ་བརྒྱ་ཕྲག་བཅས་མཛད་སྒོ་དེར་མཉམ་ཞུགས་གནང་ཡོད་པ་དང་། སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་འོད་དཔག་མེད་ཀྱི་ལྷ་ཁང་དང་སྒྲོལ་མ་ལྷ་ཁང་དབུ་འབྱེད་སོགས་ཆོས་ཕྱོགས་ཀྱི་མཛད་སྒོར་ཕེབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་མཛད་སྒོའི་ཐོག་གཏམ་བཤད་གནང་པའི་སྐབས། ལྷ་མགོན་བྱང་ཆུབ་ཆོས་གླིང་གཙུག་ལག་ཁང་རྟེན་དང་བརྟེན་པ་གསར་བཞེངས་ལེགས་གྲུབ་བྱུང་བར་འཚམས་འདྲི་དང་། རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་གིས་ལོ་མང་རིང་འབད་བརྩོན་གནང་ནས་ལྷ་མགོན་བྱང་ཆུབ་ཆོས་གླིང་གཙུག་ལག་ཁང་ཁྱོན་ཡོངས་ནས་ལེགས་གྲུབ་བྱུང་བ་ཞིག་ཡིན་པའི་སྐོར་གསུང་བཤད་གནང་བའི་སྐབས་གསུངས་འདུག། དཔལ་ལྡན་ཚོགས་གཙོ་མཆོག་གིས་གཞིས་ཆགས་ནང་གཟིགས་སྐོར་དང་སམ་བྷོ་ཊའི་སློབ་གྲྭར་གསུང་བཤད་གནང་བ་ཕྱི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་བཞག། དེ་ནས་སུད་སིར་བཞུགས་པའི་བོད་པའི་ན་གཞོན་ཏྲེ་ཧོར་ཞི་ཟས་ཚང་གི་བུ་ཡེ་ཤེས་ལགས་ཀྱིས་སུད་སིར་དྲག་རྩལ་འགྲན་བསྡུར་ཞིག་གི་ནང་མཐའ་མའི་རྒྱལ་ཁ་ཐོབ་ཡོད་པའི་སྐོར་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་11་པ་གི་ཚེས་18་ཉིན་སུད་སིའི་རྒྱལ་ས་ཛུ་རིག་ནང་འཚོགས་པའི་རྒྱལ་སྤྱིའི་དྲག་རྩལ་འགྲན་བསྡུར་ཚོགས་པའི་གི་གོ་སྒྲིག་འོག་ལྗིད་ཚད་72་དང་ལྔ་ཡི་ཁོངས་གཏོགས་སུ། མཐའ་མའི་འགྲན་བསྡུར་ནང་བོད་རིགས་ཡེ་ཤེས་ཞལ་ཟས་ཚང་ཁོང་གིས་ཁ་གཏད་དང་དྲག་རྩལ་འཐབ་བཞིན་པའི་གི་དུས་ཡུན་ཅུང་ཙམ་གྱི་རྗེས་སུ། ཁ་གཏད་བ་ཀྲི་མུ་ཌོས་ཟེར་བ་ཁོང་ལ་རྐང་པ་གཞུ་ཐེངས་ཤིག་གིས་ས་ལ་རིལ་ནས་རྒྱལ་ཁ་ཐོབ་ཡོད་པ་རེད། དེ་སྔོན་དུ་ཁོང་གི་ཁ་གཏད་ཀྱི་དྲག་རྩལ་འགྲན་བསྡུར་ཐེངས་དྲུག་ལ་རྒྱལ་ཁ་ཐོབ་ཡོད་ཀྱང་། ཡེ་ཤེས་ཞལ་ཟས་ཚང་དང་ཁོང་གཉིས་མཐའ་མའི་འགྲན་བསྡུར་ནང་ལ་ཁོང་ཕམ་ཁ་ཤོར་ཡོད་པ་ཞིག་རེད་འདུག། བོད་རིགས་ན་གཞོན་ཡེ་ཤེས་ཞལ་ཟས་ཚང་ནི་སེམས་ཤུགས་ཅན་གྱི་དྲག་རྩལ་བ་ཆེད་ལས་པ་ཞིག་ཡིན་པ་དང་། ཁོང་གིས་ནམ་རྒྱུན་དུ་དྲག་རྩལ་འགྲན་བསྡུར་གྱི་སྐབས་སུ་བོད་ཀྱི་རྒྱལ་དར་བཀོད་པའི་གི་སྟོད་གོས་དང་། དེའི་སྟེང་ཆོལ་གསུམ་བོད་མིའི་ཆིག་སྒྲིལ་ཞེས་པའི་གི་བོད་ཡིག་ཐོག་གི་ཡིག་འབྲུ་དེ་དག་འཁོད་ཡོད་པ་རེད། དེ་བཞིན་དྲག་རྩལ་འགྲན་བསྡུར་གྱི་སྐབས་སུ་ཡེ་ཤེས་བོད་ཅེས་པའི་གི་མིང་བྱང་གི་འོག་ཏུ་དྲག་རྩལ་འགྲན་བསྡུར་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་འདུག། ལོ་ན་23་ཡིན་པའི་ཡེ་ཤེས་ཞལ་ཟས་ཚང་ནི་སུད་སི་ཡུལ་དུ་སྐྱེས་ཤིང་། ཁམས་ཧྲེ་ཧོར་བསྟན་དར་ཞལ་ཟས་ཚང་གི་བུ་ཡིན་པ་དང་། ཁོང་གི་ཨ་ཕས་སུད་སི་གྲོང་ཁྱེར་གྱི་ཝེལ་ཞེས་པའི་གི་ས་ཁུལ་དུ་ལུས་པོ་སྦྱོང་བརྡར་གྱི་བསྟི་གནས་ཁང་ཞིག་དུས་ཡུན་རིང་པོ་ནས་ཚོང་གཉེར་བྱེད་བཞིན་ཡོད་པ་རེད་འདུག་ལ། ཁོང་གི་སྤུན་མཆེད་རྒན་པས་ལུས་པོ་སྦྱོང་བརྡར་བསྟི་གནས་ཁང་དེའི་ནང་དུ་ཁོང་ལ་དྲག་རྩལ་སྦྱོང་བརྡར་དེ་སྤྲོད་བཞིན་ཡོད་པ་རེད་འདུག། བོད་སོག་ལས་ཁུངས་སྒོ་རྒྱག་རྒྱུར་མང་མོས་ཐག་གཅོད་བྱུང་འདུག། དེ་སྔོན་ཐའེ་ཝན་གྲོས་ཚོགས་ཀྱིས་འཆར་ལོའི་སྔོན་རྩིས་སྐབས་བོད་སོག་ལས་ཁུངས་ཟེར་བའི་ལས་ཁུངས་དེའི་འགྲོ་སོང་སྔོན་རྩིས་ཡོངས་རྫོགས་བཀག་སྡོམ་དང་། དེའི་ལས་བྱེད་པ་ཚོ་སྤྱི་ཟླ་9་པའི་ཚེས་15་ཉིན་ལས་ཁུངས་གཞན་ལ་ཟླ་སྒྲིལ་བཏང་ཡོད་པ་རེད། ཐའེ་ཝན་གྱི་ཁྲིམས་ལུགས་ལྟར་བྱས་པ་ཡིན་ན། ཕྱིར་བསྡུ་བྱ་རྒྱུར་གྲོས་ཚོགས་ནས་མང་མོས་ཀྱི་འོས་ཤོག་ཐེངས་གཉིས་དགོས་པ་དང་། གལ་སྲིད་ལས་ཁུངས་ཤིག་ཕྱིར་བསྡུ་བྱ་རྒྱུ་མ་ཟད། རྩ་ཁྲིམས་ཕུད་པའི་ལས་ཁུངས་ཀྱི་སྒྲིག་གཞི་དང་ཁྲིམས་ལུགས་སོགས་ཕྱིར་བསྡུ་བྱ་དགོས་པ་ཡོད་ན། ངེས་པར་དུ་གྲོས་ཚོགས་ནང་མང་མོས་ཐེངས་གསུམ་དགོས་པ་ལྟར། ད་རེས་སྤྱི་ཟླ་11་པའི་ཚེས་28་ཉིན་གྱི་ཐའེ་ཝན་གྱི་སྔ་དྲོའི་ཆུ་ཚོད་11་ཐོག་ཐའེ་ཝན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ལྕམ་ཁོ་ལཱས་དང་སྐུ་ཞབས་ཧྥེ་ཀྲི་ལིམ་སོགས་ཀྱིས་བོད་སོག་ལས་ཁུངས་ཀྱི་སྒྲིག་གཞི་ཕྱིར་བསྡུ་དགོས་པའི་གྲོས་འཆར་རིམ་པ་གསུམ་པ་དེ་གྲོས་ཚོགས་ནང་བཏོན་པར། གྲོས་ཚོགས་ནང་དངོས་སུ་ནང་ཞུགས་གནང་མཁན་འཐུས་མི་མི་གྲངས་95་ཡོད་པའི་ནང་ནས་རྒྱབ་སྐྱོར་གནང་མཁན་65་བྱུང་ཡོད་པ་དང་། ངོ་རྒོལ་བྱེད་མཁན་30་མ་གཏོགས་བྱུང་མེད་ཙང་། བོད་སོག་ལས་ཁུངས་སྒྲིག་གཞི་དེ་དངོས་སུ་ཕྱིར་བསྡུ་བྱ་རྒྱུའི་ཁྲིམས་ལུགས་གཏན་འབེབས་ཡོད་པ་རེད། ཡིན་ན་ཡང་། རྒྱ་ནག་དམར་པོའི་སྲིད་གཞུང་ལ་བློ་ཉེ་བའི་ཐའེ་ཝན་གོ་མིན་ཏང་གྲོས་ཚོགས་འཐུས་མིས་ངོ་རྒོལ་བྱས་འདུག། གོ་མིན་ཏང་ནི་སྔ་ཕྱི་བར་གསུམ་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དབྱེན་སྦྱོར་དཀྲུག་ཤིང་བྱེད་མཁན་དེ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐའེ་ཝན་གྲོས་ཚོགས་ནས་བོད་སོག་ལས་ཁུངས་ཀྱི་སྒྲིག་གཞི་དངོས་སུ་ཕྱིར་བསྡུ་བྱ་རྒྱུའི་ཁྲིམས་གཞི་གཏན་འབེབས་གནང་བར་དགའ་བསུ་ཞུས་གནང་ཡོད་པ་དང་སྦྲགས། བོད་སོག་ལས་ཁུངས་ཟེར་བ་དེ་ནི་ཐེ་བོད་མི་རིགས་གཉིས་དབར་འཁོན་འཛིན་དང་མཐོང་ཕྱོགས་བཟོ་གཞིའི་གནད་དོན་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། སྤྱི་ཚེས་28་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་མདུན་དུ་ནིའུ་ཡོག་དང་ནིའུ་ཇར་སི་ནས་མི་མང་ལས་འགུལ་བ་ཚོས་ཉེ་ཆར་བཀའ་ཤག་གིས་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གནང་བ་དེར་ངོས་ལེན་མེད་པའི་ཞེ་སྐུལ་གནང་བའི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། ད་རིང་སྤྱི་ཟླ་11པའི་ཚེས་28ཉིན་ཀ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་མདུན་ལ་ཨ་ནི། ཉེ་དུས་བཀའ་ཤག་གིས་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གནང་བ་དེའི་སྐོར་ལ་ཨ་ནི་ཁོ་རང་ཚོས་ད་ག་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ལས་འགུལ་ཐུན་མོང་གི་ཨ་ནི་དེ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཅིག་དབུ་འཛུགས་གནང་སོང་། ང་ཚོ་བཀའ་ཤག་དང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། བོད་གཞུང་དང་སྐུ་མདུན་ཁོང་ལ་ང་ཚོ་ད་ལྟ་བར་དུ་ངོ་རྒོལ་བྱེད་མ་མྱོང་། མ་འོངས་པ་ལ་ང་ཚོས་རྩ་བ་ཉིད་ནས་ངོ་རྒོལ་བྱེད་ཀྱི་མ་རེད། འདི་ང་ཚོས་བཀའ་ཤག་དྲང་པོ་བྱེད་མ་སོང་ལབ་ནས་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་དྲང་པོ་བྱེད་མ་སོང་ལབ་ནས་ངོ་རྒོལ་བྱེད་ཀྱི་ཡོད། ཞི་བའི་ངོ་རྒོལ་གྱི་ལས་འགུལ་འདིའི་ཆེད་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ནས་སྤྱི་སྤྱོད་སྣུམ་འཁོར་གཉིས་ཀྱི་ནང་མི་གྲངས་100སྐོར་ཙམ་ཞིག་ཕེབས་འདུག་ཁོང་རྣམས་ཀྱི་ཞལ་ལ་ཞལ་རས་ནག་པོ་གོན་པ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་བ། དེ་བཞིན་བོད་ཡིག་དང་དབྱིན་ཡིག་གཉིས་ཐོག་འབོད་ཚིག་འཁོད་པའི་འཕྲེད་དར་འཁྱེར་འདུག་པས། འབོད་ཚིག་ཁག་ནི་དགའ་ལྡན་ཕོ་བྲང་ལ་ངོ་རྒོལ་མེད། བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཡོད། སྲིད་སྐྱོང་བློ་སེང་ལ་ངོ་རྒོལ་ཡོད། རྩིས་ལེན་རྩིས་སྤྲོད་ལ་མོས་མཐུན་མེད། བཀའ་ཤག་གི་གསལ་བཤད་ལ་རྒྱུ་མཚན་མི་འདུག་ཕྱི་གསལ་ནང་གསལ་མེད་ན་མང་གཙོ་མེད། མི་མང་གི་དགོས་འདུན་གསན་རོགས་གནང་། དབང་ཆ་སྒེར་གཅོད་མ་གནང་རོགས་གནང་། རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་བཙུགས་ནས་གནད་དོན་ཐག་གཅོད་དགོས་ཅེས་པ་སོགས་འབོད་ཚིག་འཁོད་པའི་འཕྲེད་དར་སོགས་འཁྱེར་གནང་འདུག་ཨ་རིའི་སྐུ་ཚབ་དོན་གཅོད་ཁང་མདུན་ཞི་བའི་ངོ་རྒོལ་གྱི་ལས་འགུལ་འདི་སྤེལ་དགོས་པའི་དགོས་པ་རྒྱུ་མཚན་ཇི་ཡིན་སོགས་ཀྱི་སྐོར་ལ་ལས་འགུལ་འདིའི་མགྲིན་ཚབ་པ་ཨ་རིའི་མངའ་སྡེ་ཁི་ནེ་ཊི་ཀཊ་ནས་ཕེབས་པ་བློ་བཟང་མཁས་གྲུབ་ལགས་ལ་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ད་རིང་གི་བཀའ་ཤག་གི་ཐག་གཅོད་དེ་ཨ་ནི་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་གང་གི་ཐོག་ལ་མ་གསལ་བ་ཅིག་ད་ག་ནང་བཞིན་ལས་བྱེད་བླང་དོར་གྱི་སྒྲིག་གཞི་གང་གི་ནང་ལ་མ་གསལ་བ་ཅིག་ཁྲིམས་དང་སྒྲིག་གཞི་འགལ་བ་རེད་ཅེས་ཅིག་ད་དོན་གཅོད་གནས་དབྱུང་ཟེར་ན་རེད། ད་འཕོ་འགྱུར་བཏང་ཡས་ཀྱི་དེ་འདྲའི་གི་ཐག་གཅོད་ཅིག་གནང་བ་རེད། དེ་ཡིན་དུས་སྒང་ལ་དེའི་གི་ཐག་གཅོད་དེ་ཨ་ནི་མི་མང་ངོས་ནས་ཡིན་ན་རེད། ད་ཅིག་ཚད་ལྡན་གྱི་ང་རང་ཚོ་གི་ཅིག་གཞུང་ལ་ཞལ་བཞེས་བྱེད་མཁན་གྱི་རྒྱལ་སྤྱི་གི་ཨ་ནི་སུ་འདྲ་ཅིག་ཡིན་ན་ཚང་མ་ལ་ཡ་འཐད་པ་མེད་འདོད་པ་མེད་བསྡད་པ་ཅིག་ལགས་ལགས་སོ། ད་ཨ་ནི་ཁྱེད་རང་ཚོས་ད་ལྟ་དེ་ཞི་བའི་ངོ་རྒོལ་གནང་མཁན་ཁྱེད་རང་ཚོ་ཚང་མ་ལོག་དེ་ཞལ་རས་ག་ཟེར་བའི་ཞལ་ལ་རས་ནག་པོ་བྱས་ཨ་ནི་དེའི་སྒང་ལ་སྐུ་རྟགས་བསྐྱོན་པ་ཅིག་མཆོད་འདུག་པ། དེའི་སྐོར་དགོས་པ་རྒྱུ་མཚན་དང་ག་རེ་མཚོན་གྱི་ཡོད་ན། བཀའ་ཤག་གིས་རྩ་བ་ཉིད་ནས་ང་ཚོ་ཡ་འབོད་སྐུལ་དེ་ལ་ཨ་ནི་ལན་འདེབས་རྩ་བ་ཉིད་ནས་མེད་པ་ཡིན་ཙང་ད་མི་མང་ལ་ཁ་བཀག་པའི་གི་རྣམ་པ་ཅིག་ཐོན་པ་རེད། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཙན་ཐབས་ཀྱི་གསོལ་རས་གནང་བཞག་པ་དེ་ཧ་ཅང་གི་ཨ་ནི་དམངས་གཙོ་དེ་ཉེན་ཁ་ཆེན་པོ་ཅིག་ཆགས་པའི་གནས་སྟངས་དེ་འདྲ་ཅིག་གི་ཐོག་ལ་ཡང་ང་ཚོས་སྨྲ་བརྗོད་ཀྱི་རང་དབང་མེད་པའི་མཚོན་རྟགས་ཅིག་གི་ཐོག་ནས་འདུག་སེ་འཁྱེར་ཡོད། ཁ་རས་ནག་པོ་དེ་འཁྱེར་བ་ཡིན་ཞུ་ཡ་ཡིན། ཨ་ནི་དོན་གཅོད་རྙིང་པ་ཨ་ནི་སྤེན་པ་ཚེ་རིང་ལགས་ཨ་ནི་ད་ལྟ་ལོ་གཅིག་དང་ཟླ་བ་གཉིས་གསུམ་ཅིག་འདི་འགྲོ་མེད་པ་ཨ་ནི་ཁོ་རང་གི་འཕོ་འགྱུར་བྱེད་ཡ་དེ་ཨ་ནི་དྲང་པོ་མེད་པ་འདྲ་བོ་མཐོང་ནས་ཀྱི་ཨ་ནི་ད་ལྟ་དོན་གཅོད་གསར་པ་དེ་ལ་ཨ་ནི་ངོས་ལེན་རྩ་བ་ཉིད་ནས་མེད་ཟེར། རྩིས་ལེན་རྩིས་སྤྲོད་བྱེད་བྱེད་ལས་ཀ་དེ་ལ་ཨ་ནི་རྩ་བ་ཉིད་ནས་ངོས་ལེན་མེད། དེ་གི་ཨ་ནི་ང་རང་བདེན་པའི་རྒྱབ་ལ་རྒྱབ་སྐྱོར་བྱེད་ག་ཡོང་ཡིན་ལ། ཡང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ད་རེས་ཀྱི་ཞི་རྒོལ་འདིའི་སྐོར་དགོངས་ཚུལ་ཡོད་མེད་གནས་འདྲི་ཞུས་པས་ཁོང་གིས་ཞི་རྒོལ་གནང་མཁན་ཚོས་ཁོང་ལ་ངོ་རྒོལ་གནང་གི་མེད་པ་སོང་ཙང་འདིའི་སྐོར་ཁོང་ལ་གང་ཡང་གསུང་རྒྱུ་མེད་ཅེས་དང་། ཡང་སྐུ་ཚབ་དོན་གཅོད་གསར་པ་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དོན་གཅོད་ཁང་ལ་ཕེབས་སྐབས་ཁོང་གིས་འདིའི་ཐོག་དགོངས་ཚུལ་ཡོད་མེད་བཅར་འདྲི་ཞུས་པས། གང་ལྟར་ཁོང་གིས་ཀྱང་གང་ཡང་གསུང་ཡ་མེད་ཅེས་བཀའ་ལན་གནང་བྱུང་། ཉིན་རྒྱབ་ཆུ་ཚོད་དང་པོ་ཙམ་ལ་ཞི་རྒོལ་བ་ཚོའི་འཐུས་མི་ཁག་ཅིག་དོན་གཅོད་ཁང་ནང་ཕེབས་ནས་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀྱི་སར་ཞུ་གཏུག་གནང་བ་དང་། དེ་ནས་ཕྱི་དྲོའི་ཆུ་ཚོད་3པ་ཙམ་ལ་དོན་གཅོད་ཁང་གི་ལས་བྱེད་ཀུན་དགའ་བཀྲ་ཤིས་ལགས་ཞི་རྒོལ་བ་ཚོའི་མདུན་ལ་ཕེབས་ནས་སྐུ་ངོ་དོན་གཅོད་གསར་པ་དངོས་གྲུབ་ཚེ་རིང་མཆོག་ལ་ཞི་རྒོལ་བ་ཚོར་འགྲེལ་བཤད་འཕར་མའམ་གསར་པ་སོགས་སྐྱོན་རྒྱུ་མེད་པ་དང་། ཁོང་ལ་གང་ཞུས་པ་རྣམས་བཀའ་ཤག་ལ་སྙན་སེང་ཞུ་རྒྱུ་ཡིན་སྐོར་གསུངས་དོན། ཡིག་ཐོག་ནས་སྙན་ཞུ་ཕུལ་གནང་བྱས། ད་ལྟ་དེ་སྙན་ཞུ་ཡི་གེ་གསུངས་ཡི་གེ་ཆ་ཚང་ལོ་དེ་དག་དོ་དགོང་རང་མ་གཏོགས་བཀའ་ཤག་ལ་སྙན་སེང་ཞུ་གི་ཡིན། ད་གིན་ཞུ་དོན་ཐོག་ལ་ཡ་ད་གིན་གསུངས་མ་ཐག་འདི་ལ་ཡ་དམིགས་བསལ་གྱི་ད་ཁོང་ལ་ཡ་འགྲེལ་བཤད་འཕར་མ་སྐྱོན་ཡ་གང་ཡང་མེད། གསར་འགྱུར་འདི་མཁོ་སྒྲུབ་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཨ་ནི་པར་པ་ཡེ་ཤེས་བཀྲ་ཤིས་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། སྤྱི་ཚེས་23ཉིན་གྱི་ཞོགས་པར་རྒྱ་ནག་དབུས་དམག་དོན་ལྷན་ཁང་གི་ཆབ་སྲིད་ལས་དོན་ཚན་པའི་འགན་འཛིན་དམག་སྤྱི་ཀྲང་ཡང་གནམ་ཐག་བརྒྱབ་ནས་རང་ཤི་བརྒྱབ་བཞག་ཤིན་ཧྭ་གསར་ཁང་གིས་རྒྱ་ནག་དམག་དོན་ལྷན་ཁང་གི་དམག་རིགས་ཀྱི་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། དམག་སྤྱི་ཀྲང་ཡང་ནི་སྤྱི་ལོ་2016ལོར་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་བཙོན་འཇུག་བྱས་པའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་སྤྱི་ཆེན་མོ་ཟུར་པ་ཀའོ་པོ་ཞུང་ཟེར་བ་དེ་དང་། སྤྱི་ལོ་2014ལོར་འཛིན་བཟུང་བྱས་པའི་རྒྱ་ནག་དབུས་དམག་དོན་ལྷན་ཁང་གི་དམག་སྤྱི་གཞོན་པ་ཟུར་པ་ཞུས་ཚའེ་ཧོའུ་གཉིས་དང་འབྲེལ་བ་ཡོད་པ་དང་། ད་ལོའི་སྤྱི་ཟླ་8པའི་ཚེས་28ཉིན་ རྒྱ་ནག་དབུས་དམར་ཤོག་ལྷན་ཁང་ནས་ཀྲང་ཡང་གི་ཁྲིམས་འགལ་དོགས་གཞིར་ཞིབ་བཤེར་ཆོག་པའི་ཆོག་མཆན་སྤྲད་པ་རེད། རང་ཁྱིམ་དུ་དྲི་རྩད་བྱེད་གཞི་བྱས་པ་བརྒྱུད་ཁོ་པར་ཁྲིམས་འགལ་དང་ནག་ཉེས་ཚབས་ཆེན་བསགས་ཡོད་པ་དང་ལྐོག་རྔན་འབོར་ཆེན་བླངས་པ། སྒེར་གྱི་རྒྱུ་དངོས་མང་པོ་འབྱུང་ཁུངས་གསལ་པོ་མེད་པ་སོགས་ཀྱི་ནག་ཉེས་ར་སྤྲོད་བྱུང་ཡོད་ཙང་། སྤྱི་ཚེས་23ཉིན་གྱི་ཞོགས་པར་རང་ཁྱིམ་དུ་རང་ཤི་བརྒྱབ་ཡོད་པའི་སྐོར་བཀོད་འདུག་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཚོས་འདས་པའི་ལོ་ངོ་30ཙམ་གྱི་རིང་རྒྱ་ནག་གི་དཔལ་འབྱོར་གོང་འཕེལ་འགྲོ་བ་དང་དུས་མཚུངས་རྒྱ་ནག་གི་དམག་དོན་འགྲོ་གྲོན་ཡང་ཆེས་ཆེར་མང་དུ་བཏང་ཡོད་ན་ཡང་། དམག་དཔོན་མང་ཆེ་བ་དངུལ་དངོས་ཀྱིས་ཉོས་པ་རྐྱང་རྐྱང་ཡིན་པས། དེ་སྔ་ནང་བཞིན་དམག་ཆེན་ངོ་མ་རྒྱག་ཤེས་མཁན་གྱི་དམག་དཔོན་མང་པོ་མེད་པའི་སྐོར་གནས་ཚུལ་སྤེལ་བའི་ནང་བཀོད་བཞག་ཨེ་ཙི་ནད་གཞིའི་སྐོར་བདུན་ཕྲག་གཅིག་རིང་གོ་རྟོགས་ཀྱི་ལས་གཞི་སྤེལ་བའི་སྐོར་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཕྱི་ལོ་2014ཕྱི་ཟླ་11པའི་ཚེས་29ཉིན་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། བོད་ཀྱི་སྨན་རྩིས་ཁང་། ཀུན་ཕན་ལས་ཁུངས་བཅས་ཀྱི་གོ་སྒྲིག་འོག་རྡ་ས་ཡོངས་གླིང་ཉིན་མོ་སློབ་གྲྭ་ཡི་ནང་རྡ་ས་གནས་སྡོད་མི་མང་རྣམས་ལ་གཉེན་ཉེ་རེག་དུག་དང་ཡང་ན་ཨེ་ཙི་ཡི་ན་ཚ་སྐོར་གོ་རྟོགས་ལས་འགུལ་ཞིག་སྤེལ་སོང་། དེ་རིང་འཛམ་གླིང་གི་ད་ཅིག་གཉན་ནད་རེག་དུག་ཉིན་མོ་དེ་འདུག་སྲུང་བརྩི་ཞུ་གི་ཡོད་རེད། ད་ལོ་དེ་2017གྱི་ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་ད་ལོ་གི་ཅིག་བརྗོད་གཞི་དེ་འདི་རེད་ཤག་ད་ཅིག་གཉན་ནད་རེག་དུག་ན་མཁན་འཛམ་གླིང་ནང་ལོགས་ལ་ཅིག་ག་ཚོད་ཡོད་མཁན་ཚང་མ་ལོགས་ལ་ཅིག་སྨན་བཅོས་ཀྱི་མཐུན་རྐྱེན་དེ་ཡག་པོ་སྦྱར་དགོས་ཀྱི་འདུག་ད་ག་ནང་བཞིན་ཁོ་རང་ཚོ་ལ་སྨན་བཅོས་མཐུན་རྐྱེན་གཅིག་པོ་ཅིག་མ་ཡིན་པ་བྱས། ད་ཅིག་སློབ་གསོའི་ལམ་སྟོན་ཡིན་ནའི་རེད། གང་ཅིའི་ཐོག་ནས་མཐུན་འགྱུར་ཡག་པོ་གནང་ཡ་ཅིག་བྱས་རེད་བ། དེ་མཉམ་དུ་ད་ཅིག་གཉན་ནད་རེག་དུག་ཡིན་པ་འདྲ་བོ་བྱས་ན་དེ་མཉམ་དུ་ཅིག་འགོས་ནད་ཁ་ཤས་ཤིག་ད་ཅིག་ཁོ་རིམ་པས་ཅིག་དངོས་གནས་རེག་དུག་ན་མཁན་དེ་ཚོ་ཁོ་རང་ཚོ་ཅིག་སྔོན་འགོག་ནུས་པ་དེ་མར་ཉམས་འགྲོ་དུས་སྐབས་སུ་ཊི་བི་སོགས་ལ་ཅིག་ན་ཡ་གི་ཉེན་ཁ་མང་པོ་རེད། ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཊི་བི་ཡོད་མེད་བརྟག་དཔྱད་བྱེད་ཡ་དང་། ད་ག་ནང་བཞིན་མཆིན་པའི་གི་གཉན་ཚད་ཡོད་མེད་བརྟག་དཔྱད་བྱེད་ཡ། དེ་གསུམ་ནད་གཞི་གསུམ་དེ་མཉམ་དུ་ཅིག་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་བྱས་བྱས་དེའི་སྐོར་ལ་ད་ལོ་གི་བརྗོད་གཞི་དེ་རེད་ཤག་ད་རྩ་བའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཉན་ནད་རེག་དུག་དེ་ད་ལྟའི་ཆ་ལ་ངའི་བསམ་པ་ལ་དཀའ་ངལ་མཐོང་བསྡད་ཀྱི་འདུག་གཉན་ནད་རེག་དུག་གི་ན་ཚ་དེ་ནི་གཙོ་བོ་ཁྲག་གི་བརྒྱུད་ནས་འགོས་ཀྱི་ཡོད་སྟབས། འགོག་སྲུང་མེད་པར་ཕོ་མོ་ཕན་ཚུན་བར་ལུས་འབྲེལ་དང་། ཚད་ལྡན་བརྟག་དཔྱད་བྱས་མེད་པའི་ཁྲག་སྤྲོད་ལེན་བྱེད་པ། དེ་བཞིན་གཙང་མ་མིན་པའི་ཁབ་གང་བྱུང་བརྒྱབ་པ་ནི་ཧ་ཅང་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་འདུག་འོ་ད་དེ་ངས་བོད་སྨན་གྱི་སྤྱི་ཡོངས་ཀྱི་ད་ལྟ་ནད་གཞི་འདིའི་སྒང་ལ་ཕན་ཐོགས་ཤིག་ཡོད་ར། འོ་དེ་ཞུ་གི་ཡོད། ག་ཞིག་ལབ་ན་ང་ཚོ་གི་ནད་པ་འདིའི་རིགས་ལབ་ར་ང་ཚོ་གི་ཟུང་འབྲེལ་གྱི་སྨན་བཅོས་བྱེད་ཡོད་རེད། ཕྱི་ལུགས་སྨན་དང་བོད་སྨན་གཅིག་པོ་ཅིག་མེད་ཞིང་ཡང་ད་ལྟ་ཕྱི་ལུགས་སྨན་དེ་གི་དེ་འབུ་དེ་མར་གྲངས་ཀ་བཅག་ཡ་དེ་ལ་ཡག་པོ་འདུག་ཨ། འོ་བྱས་ནས་ང་ཚོ་གི་མང་ཆེ་དེ་ད་ལྟ་ཨི་མུན་སིས་ཊེམ་ལབ་ནས་ང་ཚོ་སྔོན་འགོག་གི་ནུས་པ་བྱེད་ར། དེ་ཡར་འཕེལ་རྒྱས་བཏང་ཡ་དང་མི་ཉམས་པ་བྱས་ཟུང་དུ་འབྲེལ་ནས་དེ་གཉིས་ཟུང་འབྲེལ་བྱས་ན་ར་ནད་པ་ལ་ནུས་པ་ཐོན་པ་འདུག་ད་ང་རང་གི་ད་ཉམས་མྱོང་ཞུ་བ་དེ་ཡོད་མ་རེད། ཉམས་མྱོང་ལ་གཞི་བཞག་ན། གཉན་ནད་རེག་དུག་གི་ན་ཚ་དེ་སྨན་བཅོས་ཐོག་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མེད་ཀྱང་། འཕྲོད་བསྟེན་ལ་དོ་སྣང་དང་སྨན་བཅོས་ཐོག་ནས་ལུས་ཟུངས་གསོ་བ་དང་ནད་འབུ་ཉུང་དུ་གཏོང་ཐུབ་ཀྱི་ཡོད་འདུག་གཉན་ནད་རེག་དུག་གི་ན་ཚ་དེ་ནི་ལག་པ་གཏོང་བ་དང་། འཐམ་རེག་བྱེད་པ། གསང་སྤྱོད་དང་ཁྲུས་ཁང་མཉམ་དུ་སྤྱོད་པ། ཕོར་པ་དང་སྡེར་མ་མཉམ་དུ་སྤྱོད་པ་བཅས་ལས་འགོས་ཀྱི་མེད་དུས། ན་ཚ་ཡོད་མཁན་ལ་དབྱེ་འབྱེད་རྩ་བ་ནས་བྱེད་རྒྱུ་ཡོད་པ་མ་རེད་ཅེས་གསུངས་སོང་། བོད་ནང་ལ་ཞིང་འབྲོག་མང་ཚོགས་ལ་འཕྲོད་བསྟེན་སྐོར་གོ་རྟོགས་སྤེལ་མཁན་ཉུང་ཉུང་དང་། འཕྲོད་བསྟེན་གྱི་གོ་རྟོགས་སྐྱོ་པོ་ཡིན་པའི་རྐྱེན་གྱིས། གཉན་ནད་རེག་དུག་གི་ན་ཚ་འགོས་ཁྱབ་འགྲོ་རྒྱུ་ཧ་ཅང་ཉེན་ཁ་ཆེན་པོ་ཆགས་ཡོད་སྐོར་ཡང་འགྲེལ་བརྗོད་གནང་སོང་། གཉན་ནད་རེག་དུག་གི་ན་ཚ་དེ་སྤྱི་ཚོགས་ནང་ཉེན་ཁ་ཆེ་ཤོས་ཀྱི་ན་ཚ་གཅིག་དང་། ན་ཚ་ཕོག་མཁན་ལ་དབྱེ་འབྱེད་མ་བྱས་པར། དེ་ལས་ན་ཚ་དེ་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཚང་མས་འགན་འཁུར་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། པ་པ་འཇིགས་མེད་ནས་ར་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བྱང་ཀོ་རི་ཡས་སླར་ཡང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་དེར་ཨ་མི་རི་ཀའི་སྲིད་འཛིན་དང་རྒྱལ་སྲུང་དྲུང་ཆེ། ཕྱི་སྲིད་དྲུང་ཆེ་བཅས་ནས་བརྡ་ལན་སྤྲོད་རྒྱུ་ཡིན་ལུགས་གསུངས་བཞག་རྒྱལ་སྤྱིའི་སྤྱི་ཚོགས་ཐོག་སྐྱོན་བརྗོད་དང་བཀག་སྡོམ་བྱས་ཀྱང་། ད་དུང་བྱང་ཀོ་རི་ཡས་རེས་གཟའ་མིག་དམར་ཉིན་སླར་ཡང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པའི་རྗེས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གནད་དོན་དེར་ང་ཚོས་ཐག་གཅོད་བྱེད་ཀྱི་ཡིན་གསུངས་འདུག་མ་གཞི་ཐག་གཅོད་ཇི་ལྟར་བྱེད་མིན་ཞིབ་ཕྲའི་གནས་ཚུལ་གསུངས་མེད་ཀྱང་། ཨ་མི་རི་ཀས་བྱང་ཀོ་རི་ཡར་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་གསུངས་བཞག་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇེམ་སི་མེ་ཊིས་ཡིས། འདི་ནི་འཛམ་གླིང་གི་ས་གནས་གང་རུང་ཞིག་ལ་འཇིགས་སྐུལ་བྱེད་པའི་བྱང་ཀོ་རི་ཡས་བཟོས་པའི་མེ་ཤུགས་འཕུར་མདེལ་གྱི་གྲས་ཤིག་རེད་གསུངས་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་གིས་རེས་གཟའ་མིག་དམར་གྱི་ཕྱི་དྲོར་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། བྱང་ཀོ་རི་ཡས་སླར་ཡང་ཉི་ཧོང་གི་རྒྱ་མཚོར་མེ་ཤུགས་འཕུར་མདེལ་འཕེན་ནས་ཁྱིམ་མཚེས་རྒྱལ་ཁབ་དང་ས་གནས། ཐ་ན་འཛམ་གླིང་ཡོངས་ཀྱི་བརྟན་ལྷིང་ལ་འཇིགས་སྐུལ་བྱས་པར་ཨ་མི་རི་ཀས་ཆེས་ཛ་དྲག་གི་རྒོལ་གཏམ་གཏོང་རྒྱུ་ཡིན། རྒྱལ་ཁབ་ཚང་མས་ངེས་པར་དུ་མུ་མཐུད་དེ་བྱང་ཀོ་རི་ཡར་ནུས་པ་ལྡན་པའི་དཔལ་འབྱོར་གྱི་བཀག་སྡོམ་བྱ་དགོས། ད་ལྟ་སྔར་བཞིན་ཕྱི་འབྲེལ་འབྲེལ་བ་སྒོ་ཕྱེ་ནས་བཞག་ཡོད། ཨ་རིས་ད་དུང་ཡང་ཞི་བའི་ངང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་མ་ཟད། དམག་འཁྲུག་ལ་དགའ་ཞེན་ཆེ་བའི་བྱང་ཀོ་རི་ཡའི་བྱ་སྤྱོད་ལ་མཇུག་སྒྲིལ་རྒྱུར་ང་ཚོས་ཆོད་སེམས་བརྟན་པོ་ཡོད་སོགས་གསལ་བསྒྲགས་དེ་ནང་སྤེལ་བཞག་རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་གྱི་ལས་རིམ་རེད། འབྲས་ལྗོངས་ ལྷོ་སྣ་ཁུལ་གྱི་འབྲོག་པའི་འཚོ་བའི་གནས་སྟངས་སྐོར་པ་སངས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཀྱི་ཉེ་འཁྲིས་སུ་ཆགས་པའི་བྱང་འབྲས་ལྗོངས་ལྷོ་ནག་ས་ཁུལ་དུ་གནས་སྡོད་བོད་པའི་འབྲོག་པའི་འཚོ་བ་ལ་འགྱུར་ལྡོག་ཕྱིན་པའི་རྐྱེན་གྱིས། ད་ལྟའི་ཆར་འབྲོག་པའི་འཚོ་བ་སྐྱེལ་མཁན་ཇེ་ཉུང་དུ་ཕྱིན་ཡོད་པ་རེད། དེ་ཡང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་180་དང་ས་ཆའི་མཐོ་ཚད་ཕི་ཊི་16000་སུ་གནས་པའི་འབྲས་ལྗོངས་དང་བོད་ཀྱི་ས་མཚམས་ལྷོ་ནག་ས་ཁུལ་དུ་བོད་མི་ཁག་ཅིག་དུས་ད་ལྟ་ཡང་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་པ་དང་། ཁོང་རྣམས་བོད་ལ་དུས་འགྱུར་མ་བྱུང་གོང་ནས་ས་ཁུལ་འདིར་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་པ་རེད། འབྲོག་པ་དེ་སྔས་མ་ནས་ང་ཚོའི་ཕ་ཐོག་ཕ་ཐོག་ནས་སྔས་མ་སྔས་མ་ནས་དེ་ལྷོ་ནག་དབྱར་ཁ་ལྷོ་ནག་དེ་དགུན་ཁ་ཕར་བོད་ལ་ཕྱིན་བྱས་ནས་ང་ཚོ་ས་མ་འབྲོག་འདུག་སེ་རེད། ང་ཚོ་བོད་ཡི་ས་ཆ་དེ་གམ་པ་ཟེར་ས་དེ་རེད། གམ་པ་གྲང་རླུང་དགོན་པ་ཟེར་ས་འདུག་སེ་བྱས་ནས་ང་ཚོ་ས་མ་འབྲོག་བྱས་འདུག་སེ། བྱང་འབྲས་ལྗོངས་ལྷོ་ནག་ས་ཁུལ་དེ་བཞིན་བོད་ཀྱི་གམ་པ་རྫོང་དང་ཐག་ཉེ་པོ་ཆགས་ཀྱི་ཡོད་དུས། བོད་ནང་དུས་འགྱུར་མ་བྱུང་གོང་ནས་འབྲོག་པ་དེ་དག་དགུན་དུས་བོད་ནང་དང་དབྱར་དུས་ལྷོ་ནག་ས་ཁུལ་དུ་གནས་སྡོད་བྱེད་ཀྱི་ཡོད་པ་དང་། དང་པོ་ཐོག་མར་ས་ཁུལ་འདིར་འབྲོག་པ་ཁྱིམ་ཚང་100་ཡོད་པ་དང་། ད་ལྟའི་ཆར་འབྲོག་པའི་འཚོ་བ་ལ་འགྱུར་ལྡོག་ཧ་ཅང་ཆེན་པོ་ཕྱིན་པའི་རྐྱེན་གྱིས། འབྲོག་པའི་འཚོ་བ་སྐྱེལ་མཁན་བོད་མི་མི་ཚང་དྲུག་ལས་མེད་པ་དང་། སྒོ་ཕྱུགས་སེམས་ཅན་2000་ལྷག་ཡོད་པ་རེད། ད་ལྟའི་ཆ་ལ་སྔ་མའི་འབྲོག་པ་རྙིང་པ་མི་ཚང་དྲུག་མ་གཏོགས་མེད། ད་དེ་འདྲ་ཕ་ནས་ཚུར་འབྲོང་ཁུག་ཟེར་ས་དེ་ནས་ཚུར་འབྲོག་པ། ད་དེ་འདྲ་ཡར་མར་བྱས་ནས་མི་ཚང་ལྔ་ཙམ་ཅིག་ལབ་ཡོད་རེད། ལ་ཆེན་འབྲོག་པ་དེ་ཕར་ཚུར་བྱས་ནས། འབྲོག་པ་དེ་དག་གི་འཚོ་བའི་རྟེན་གཞི་གཙོ་བོ་ནི་སྒོ་ཕྱུགས་སེམས་ཅན་དེ་དག་ལས་བྱུང་བའི་འོ་མ། མར། ཕྱུ་ར་དང་། དེ་བཞིན་རྒྱ་གར་ས་མཚམས་དམག་མིའི་དོ་པོ་འོར་འགྲེམས་བྱས་ནས་དུས་ཚོད་དང་མཐུན་པའི་ཡོང་འབབ་མེད་པའི་རྐྱེན་གྱིས། ཁུལ་དེར་གནས་སྡོད་གཞོན་སྐྱེས་ཕལ་ཆེ་བ་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་ནང་ཚོང་ཁང་དང་ཟ་ཁང་། དེ་བཞིན་ཕྱི་རྒྱལ་དང་གཞུང་གི་ལས་ཁུངས་ཁག་གི་ནང་ལས་ཀ་བྱས་ནས་བོད་པའི་ཐུན་མོང་མ་ཡིན་པའི་ལོ་ངོ་900་ལྷག་གི་འབྲོག་པའི་འཚོ་བ་སྐྱེལ་མཁན་ཇེ་ཉུང་དུ་ཕྱིན་ཡོད་པ་མ་ཟད། མ་འོངས་ལོ་10འི་རྗེས་སུ་འབྲོག་པའི་འཚོ་བ་སྐྱེལ་མཁན་རྫོགས་རྒྱུའི་ཉེན་ཁ་དང་སེམས་འཚབ་ཆེན་པོ་གནང་བཞིན་ཡོད་འདུག། ལོ་10འི་རྒྱབ་ལ་འབྲོག་པའི་དེ་སེམས་ཅན་དེ་ཕལ་ཆེར་གཏོང་གི་རེད་བསམ་གྱི་འདུག། ངས་རྩིས་བརྒྱབ་ན་སེམས་ཅན་རྒྱབ་ལ་འབྲོང་ཁྲིད་མི་དེ་འགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་འབྲོག་པ་མ་འོངས་པའི་འབྲོག་པ་ཟེར་མཁན་དེ་ཡོང་ཡས་དེ་ཁག་པོ་ཡིན་ས་རེད། ཁུལ་དེར་གནས་སྡོད་བོད་མི་ཚོས་ལོ་ལྟར་ས་ཆའི་གནས་བབ་དང་བསྟུན་པའི་བོད་ཀྱི་དུས་ཆེན་ཆེ་ཁག་སྲུང་བརྩི་ཞུ་གི་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་དང་སེམས་ཅན་སྲོག་བླུའི་ཚེ་ཐར་གྱི་ཆོས་ཕྱོགས་ཀྱི་ལས་འགུལ་རྒྱ་ཆེ་ཞིག་གནང་གི་ཡོད་པ་རེད། སྤྱིར་ལྷོ་ནག་ས་ཁུལ་དུ་བོད་པའི་གཞོན་སྐྱེས་འབྲོག་ལས་བྱེད་མཁན་ཧ་ཅང་ཉུང་དུ་ཕྱིན་ཡོད་ན་ཡང་། གཞོན་སྐྱེས་ཁག་ཅིག་ད་ལྟ་ཡང་ཁུལ་དེར་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་ཕྱུག་པོ་རྣམས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་འབྲོག་ལས་བྱེད་བཞིན་ཡོད་པ་རེད། འབྲོག་པ་དེ་གཅིག་ང་རང་ཚོའི་འབྲོག་ལས་དེ་བོད་ཀྱི་རིག་གཞུང་གཅིག་ནང་ནས་ཡ་གཙོ་བོ་ཞིག་མཐོང་གི་འདུག་ལ། དེ་བྱས་ཙང་ང་རང་2009་ནས་ད་བར་འབྲོག་ལས་དེ་བྱས་དང་བྱེད་བཞིན་པ་ཡིན་ལ། དེ་དུས་ཡིན་ནའི་ང་རང་དེ་མི་ཚེ་གང་ཐུབ་ཐུབ་བྱས་ང་རང་དེ་ཨ་ནི་འབྲོག་ལས་དེ་རིག་གཞུང་མི་ཉམས་གོང་འཕེལ་འདུག་སེ་བྱེད་ཡག་གི་དེ་ཡིན་ལ། ད་ལྟའི་ཆར་ས་ཁུལ་དེར་དཀའ་ངལ་ཆེ་ཤོས་ཤིག་ནི་མོ་ཊའི་ལམ་ཁ་མེད་པ་དང་ཁ་པར་གྱི་བརྒྱུད་ལམ་མེད་པ། དེ་བཞིན་ནད་པ་ཛ་དྲག་ཚོའི་ཆེད་དུ་ཉེ་འཁྲིས་སུ་འཕྲོད་བསྟེན་སྨན་ཁང་དང་ཨེམ་ཆི་སོགས་མེད་པའི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་མཛད་པའི་སྐོར་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2011ཕྱི་ཟླ་11ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་རི་ས་བོན་ཚོགས་གླིང་གི་མི་མང་རྣམས་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པར་གཙོ་བོ་སྐུ་འདྲ་དང་ལྷ་ཁང་རྫིག་པོ་བཞེངས་རྒྱུ་དེ་མ་ཡིན་པར། གལ་ཆེ་ཤོས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་དང་། ནང་སེམས་ཁམས་རིག་པའི་སྐོར་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཐུབ་པའི་སངས་རྒྱས་ཀྱི་གསུང་དེ་ཆགས་ཀྱི་ཡོད་པ་རེད་ཅེས་བཀའ་སློབ་ལམ་སྟོན་འདི་འདྲ་ཞིག་གནང་ཡོད་པ་རེད། ད་ང་ཚོ་ཆོས་ངོ་མ་དེ། ད་སྐབས་འདིར་ནང་པའི་ཆོས་རེད། ནང་པའི་ཆོས་ངོ་མ་དེ་ངོ་ཤེས་པ་བྱས་ནས་འདི་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ནང་པའི་ཆོས་ངོ་མ་དེ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་ཟེར་མཁན་དེ། མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག། སངས་རྒྱས་ཀྱི་ཆོས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ཨ་ནི་ལུང་གི་བསྟན་པ་དེ་འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་འཆད་ཉན་བྱས་ཏེ་བྱས། དེ་ནི་སྒྲུབ་པ་བྱས་ཏེ་བྱས་ནས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་འཆད་ཉན་བྱས་དང་སྒྲུབ་པ་ཉམས་ལེན་བྱས། དེ་ཁོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་རེད་མ་གཏོགས་ལྷ་ཁང་བཞེངས་ཡ་སོགས་སྐུ་བཞེངས་ཡ་སོགས་དེ་འདྲ་ཅིག་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་འགྲོ་དགོས་ག་ཚོད་རེད་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད་ཟེར་ཏེ་གསུང་གི་འདུག་ག། སྔོན་མ་ཡི་གེ་མཚོ་པདྨ་ལ་ཡང་སློབ་དཔོན་རིན་པོ་ཆེ་སྐུ་བསམ་གྱིས་མི་ཁྱབ་པ་ཆེན་པོ་ཅིག་སྐུ་ཞབས་འཛི་སྒར་རིན་པོ་ཆེ་ན་ཅིག་རེད། ཁོང་གིས་བཞེངས་བྱས་ང་དེ་དུས་རབ་གནས་ལ་སྐད་བཏང་བ་རེད། པས་དངོས་གནས་རྗེས་སུ་ཡི་རང་བྱུང་། སློབ་དཔོན་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག། ཨ་ནི་ངས་དེ་དུས་ཉིན་གུང་ཡོལ་ནས་ནི་བཀའ་ཆོས་བྱེད་པའི་ཁ་ཐུག་ལ་ཨ་ནི་ང་རའི་བསམ་ཚུལ་ཡོད་པ་དེ་ལབ་ཡིན། ད་སློབ་དཔོན་རིན་པོ་ཆེ་སྐུ་བསམ་གྱིས་མི་ཁྱབ་པ་བཞེངས་ཤག་ཞེ་དྲག་ཡག་པོ་རེད། ང་རང་སློབ་དཔོན་རིན་པོ་ཆེ་གི་རྗེས་འབྲང་ཅིག་རེད། པས་རྗེས་སུ་ཡི་རང་ཡོད། ཡོད་དེ་ཡིན་ནའི་སློབ་དཔོན་སྐུ་དེ་མ་འོངས་པ་ལ་ཡ་ལོ་1000་ཙམ་ཕལ་ཆེར་བཞུགས་མདོག་ཁ་པོ་རེད། ཡིན་ནའི་ལོ་1000་རིང་ནང་ལ་སློབ་དཔོན་དེ་གསུང་བྱོན་ཡ་ཁྱོན་ནས་ཡོང་མ་རེད་ད་བྱས་ཡིན། ད་ག་ད་ཤི་མི་གི་རྡོ་རྗེ་གདན་ལ་ཡ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་འདུག་ག། ད་འདུག་སེ་བཞུགས་བཞུགས་མ་གཏོགས་དེ་གསུང་བྱོན་ཡ་གང་ཡང་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་དེ་ག་རེ་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་དཔེ་མི་འདྲ་ཞིག་འདུག་ཟེར་ནས་བཤད་ཡ་མ་རེད་པ། ང་ཚོ་སངས་རྒྱས་པའི་ཆོས་པའི་ལྷ་ཁང་རྫིག་པོ་ཞིག་འདུག་བཤད་ཡ་མེད་པ། ང་ཚོ་ལྷ་ཁང་ཡེ་ཤུའི་ལྷ་ཁང་དང་ཁ་ཆེའི་ལྷ་ཁང་བསྡུར་ན་ང་ཚོའི་ནང་པའི་ལྷ་ཁང་ཚོ་སྐྱོ་པོ་སྐྱོ་པོ་རེད་མ་གཏོགས་ཡོང་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། རེད་པ། ད་ལྷ་ཁང་རྫིག་པོ་ཆེ་བོ་བྱུང་ན་འོ་ད་ནང་པའི་གང་ལྟར་ད་རྡོ་རྗེ་གདན་ནས་རྡོ་རྗེ་གདན་གྱིས་མཚོན་པའི་ཅིག་གི་ནང་པའི་ལྷ་ཁང་དེ་འདྲའི་དེ་ལྷ་ཁང་ཆོས་བརྒྱུད་གཞན་དག་གི་ལྷ་ཁང་དང་འགྲན་བསྡུར་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཨེ་ནི་སྐུ་ལ་ཆ་བཞག་ནས་དམིགས་བསལ་ཞེ་པོ་ཅིག་བཤད་ཐུབ་ཡ་གང་ཡང་ཡོད་མ་རེད། ད་སངས་རྒྱས་ཀྱི་གསུང་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཞིག་ཡོད་པའི་ནང་ནས་ད་ཚན་རིག་པས་དོ་སྣང་བྱེད་ཡ་ཅིག་སྐྱེ་བ་སྔ་ཕྱིའི་སྐད་ཆ་ག་ཡིན་ན་མིན་ནའི་གང་ལྟར་ཅིག་གི་སེམས་ཁམས་རིག་པའི་ཐོག་ནས་སེམས་ལ་འགྱུར་བ་གཏོང་ཡ་ད་དེ་དེ་ཡས་ནི་དངོས་གནས་ཅིག་པའི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གི་ད་ཆོས་དེ་ནང་པ་གཅིག་པོ་རེད་ད། དེ་རིང་ང་ཚོ་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་པའི་བོད་པའི་གཞས་མ་བསྟན་འཛིན་ཀུན་གསལ་ལགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྐྱབས་མགོན་ཡིད་བཞིན་ནོར་བུ་རྗེ་བཙུན་ལ་ནི་མིག་ཆུ། དེ་མཁས་གྲུབ་རྒྱབ་ལོགས་དེ། ཕྱག་དེ་དྲུང་དུ་ལ་དཀར་མོ་ལ་ནི་ཤ་ད་རིང་གི་བུད་མེད་ཀྱི་ལེ་ཚན་དེ་ཀུན་གསལ་ལགས་ཀྱི་སྐོར་ལ་ཡིན། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ཕན་ཚུན་རོགས་ཕན་བྱེད་པའི་སེམས་བཟང་གི་གནས་ཚུལ་མང་པོ་ཡོད་པ་དང་། དེའི་ནང་ནས་དེང་སང་གི་དུས་སུ་བྱུང་བའི་འབྱུང་བའི་གོད་ཆག་གི་རྐྱེན་པས་མིའི་རིགས་ལ་དཀའ་ངལ་ཚབས་ཆེ་འཕྲད་པའི་སྐབས། གྲགས་ཅན་གཞས་པ་དང་གཞས་མ་ཚོས་རོལ་དབྱངས་ཀྱི་འདུ་འཛོམས་ལ་སོགས་པ་གོ་སྒྲིག་གནང་བའི་བརྒྱུད་རོགས་དངུལ་བསྡུ་སློང་གནང་བ་དང་། དེ་ཚོ་གནོད་འཚེ་ཕོག་མཁན་ཚོར་རོགས་རམ་སྦྱིན་གཏོང་གནང་སྲོལ་ཡོད་པ་ལྟར། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་གཞས་མ་བསྟན་འཛིན་ཀུན་གསལ་ལགས་ཀྱིས་རང་ནུས་ལ་དཔག་པའི་གླུ་གཞས་ཀྱི་སྒྱུ་རྩལ་བེད་སྤྱད་ནས་དམིགས་བསལ་དགོས་མཁོ་ཅན་གྱི་བོད་པའི་ཕྲུ་གུ་ཁག་ཅིག་ལ་རོགས་ཕན་གནང་གི་འདུག། ཀུན་གསལ་ལགས་སུ་ཐོག་མར་ཆུང་དུས་རང་ནས་གཞས་བཏང་གནང་ཡག་གི་དམིགས་བསལ་ཁྱད་ཆོས་ཡོད་པ་དང་། ཁོང་གིས་གླུ་གཞས་སྒྱུ་རྩལ་གྱི་ལམ་ནས་དཔལ་འབྱོར་བསྡུ་རུབ་གནང་སྟེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དམིགས་བསལ་གྱི་དགོས་མཁོ་ཡོད་མཁན་བོད་པའི་བུ་ཕྲུག་ཚོར་རོགས་ཕན་གནང་གི་འདུག། ད་སྒྱུ་རྩལ་རང་ཐོག་ནས་གཞས་རང་ཐོག་ནས་ད་སྤྱི་ཚོགས་ལ་ཕར་རང་འཇགས་རོགས་པ་བྱེད་ཡ་དང་དེ་འདྲའི་གི་དམིགས་ཡུལ་ཡོད། བསྟན་འཛིན་ཀུན་གསལ་ལགས་ཀྱིས་དབྱར་ཁའི་སློབ་གྲྭའི་གུང་གསེང་གི་སྐབས་རྒྱ་གར་ལྡེ་ར་ལྡུན་མངོན་དགའ་སློབ་གྲྭར་ཕེབས་ནས་དམིགས་བསལ་གྱི་དགོས་མཁོ་ཡོད་མཁན་གྱི་སློབ་ཕྲུག་ཚོའི་མཉམ་དུ་དུས་ཚོད་བཏང་གནང་པ་མ་ཟད། སྤྱི་ཚོགས་ཀྱི་ཁྲོད་ཕྲུ་གུ་དེ་ཚོའི་རིགས་ལ་སྡུག་སྡང་མ་བྱས་པར་བྱམས་བརྩེའི་ཐོག་ནས་ལྟ་སྐྱོང་ཇི་ལྟར་བྱ་དགོས་མིན་སྐོར་ཁོ་རང་གིས་གོ་རྟོགས་སྤེལ་ཐབས་གནང་གི་ཡོད་པ་རེད། ནི་ད་ལྟ་དེ་ད་དབང་པོ་སྐྱོན་ཅན་དེ་ང་རང་དམིགས་བསལ་གྱི་ད་ཕ་གི་ལ་སློབ་གྲྭ་འགྲོ་བྱས་སློབ་ཕྲུག་དེ་ཚོ་མཉམ་དུ་ཤིབ་བྱེད་དུས་ཙམ་ད་དམིགས་བསལ་གྱི་སེམས་ནས་ད་ད་ལྟ་ཅིག་ གཏིང་ཟབ་པོ་འདྲ་བོ་ཅིག་བསྡད་བསྡད་ཤག་ར། ཁོ་རང་ཚོ་གི་ཚོར་བ་དེ། ཨ་ནི་འདི་ད་ལྟ་ཡོད་ཤོས་པ་རང་ངས་ཀྱི་དམིགས་བསལ་གྱི་ད་ཁོ་རང་ཚོ་རང་ལ་གང་མང་མང་བྱེད་ཐུབ་ཡ་དེ་བསམ་བློ་འདྲ་བོ་ཅིག་ཡོད། མ་གཞི་ནས་མ་འོངས་ཀུན་གསལ་ལགས་ཀྱིས་ད་བར་གྲོང་ཁྱེར་ནིའུ་ཡོག་གཙོས་པའི་ཡོ་རོབ་དང་ཨོ་སི་ཀྲེ་ལི་ཡ། རྒྱ་གར་བཅས་ཀྱི་ནང་མང་ཚོགས་འདུ་འཛོམས་ཆེན་པོའི་སར་བོད་ཀྱི་གླུ་གཞས་མང་པོ་བཏང་གནང་ནས་འབྲེལ་ཡོད་ཚོགས་སྡེ་ཁག་ལ་དཔལ་འབྱོར་འདུ་འགོད་ཀྱི་ཐད་རྒྱབ་སྐྱོར་གནང་བའི་གནས་ཚུལ་དེ་འདྲ་ཡང་མང་པོ་བྱུང་བཞག་ཁོང་གིས་2014ནས་བཟུང་བོད་པའི་བྱིས་པ་དབང་པོ་སྐྱོན་ཅན་ཚོར་རོགས་ཕན་གནང་ཡ་དེ་འགོ་འཛུགས་གནང་འདུག་ལ། ཉེ་དུས་ཕྱི་ཟླ་11པའི་ཚེས་11ཉིན་རྡ་རམ་ས་ལར་བསྟན་འཛིན་ཀུན་གསལ་ལགས་ཀྱིས་དམིགས་བསལ་གྱི་དགོས་མཁོ་ཡོད་མཁན་བོད་པའི་ཕྲུ་གུ་ཚོར་རོགས་ཕན་གྱི་ཆེད་རོལ་དབྱངས་ཀྱི་དགོང་ཚོགས་ཤིག་ཚོགས་གནང་ཡོད་པ་ནས་ཞལ་འདེབས་བསྡུ་རུབ་གནང་པ་དེ་ཚོ་མངོན་དགའ་སློབ་གྲྭ་དང་སྙིང་སྟོབས་གླིང་བཅས་སུ་བགོ་འགྲེམས་གནང་ཡ་རེད་འདུག་ཨ་ནི་འདི་སྒང་ལ་ད་ངས་ཀྱི་དམིགས་ཡུལ་ཆེ་ཤོས་འདི་ག་རེ་ཡིན་ཟེར་ན། ད་ང་ཚོ་གི་མཉམ་རུབ་བྱས་ནས་ཨ་ནི་སྤྱི་ཚོགས་ནང་ཁོང་ཚོ་གི་ལྟ་སྟངས་དང་གནས་སྟངས་དང་དེ་ཚོ་ཚང་མ་ཡར་རྒྱས་བཏང་ཡ་ཅིག་ཡིན། ལོ་9ཡིན་དུས་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་གཞིས་ཆགས་ནས་ཨ་མི་རི་ཀར་གནས་སྤོས་གནང་མཁན་བུ་མོ་ཀུན་གསལ་ལགས་ཀྱིས་འཛིན་གྲྭ་9པ་ནས་12བར་ནིའུ་ཡོག་གི་ཨར་ཊི་ཁྱད་ལས་ཐོག་གི་དམིགས་བསལ་སློབ་གྲྭ་འགྲིམས་གནང་ཡོད་པ་དང་། ཁོ་རང་ལོ་5ཙམ་ནས་བོད་པའི་གླུ་གཞས་ལ་སྦྱངས་པ་གནང་བ་དང་མང་ཚོགས་ཀྱི་ཁྲོད་འཁྲབ་སྟོན་འགོ་འཛུགས་གནང་ཐུབ་ཡ་དེ་ཁོ་རང་གི་ཨ་མ་ལགས་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་བ་ལ་བརྟེན་ནས་བྱུང་བ་ཞིག་རེད། ད་ཨ་ནི་སོ་སོའི་སྤུ་གུ་ལ་ཡ་ཨ་ནི་སྒྱུ་རྩལ་གྱི་སྒང་ལ་རྣམ་དཔྱོད་དེ་ཡོད་དུས་ཨ་ནི་ང་མ་གཅིག་ཡིན་པའི་ཆ་ནས་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ངའི་ལས་འགན་ཡིན་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ཨ་ནི་སློབ་སྦྱོང་དང་ཨ་ནི་སྤྱི་ཚོགས་ལ་ཡ་ཨ་ནི་ཕན་ཐོགས་ཡ་གི་ལས་ཀ་དང་ལས་འགུལ་འདི་འདྲ་སྤེལ་དུས་ཨ་ནི་ངས་དམིགས་བསལ་གྱི་འདི་འདྲའི་སྒང་ལ་ངས་དོ་སྣང་མང་ང་དེ་ལ་དང་རྒྱབ་སྐྱོར་མང་ང་བྱེད་ཀྱི་ཡོད། ད་ལྟ་བར་དུ་ཆུང་དུས་ནས་བྱས་ནས་ད་ལྟ་བར་དུ་ད་ལོ་9ནས་བྱས་ནས་ད་ལྟ་བར་དུ་གཞས་བཏང་ནས་ལ་ད་དེ་བར་དུ་ལ་ནི་ངས་ཀྱི་མོ་རང་ལ་ཡ་རྒྱབ་སྐྱོར་བྱས་ནས་ཡོང་པ་ཡིན། ད་དུང་ཡིན་ནའི་ངས་མུ་མཐུད་ནས་ནི་རྒྱབ་སྐྱོར་བྱེད་ཡ་ཡིན་ཞུ་ཡ་ཡིན། གླུ་གར་གྱི་སྒྱུ་རྩལ་ལ་དོ་དབྱིངས་ཡོད་པ་དང་ཆབས་ཅིག་ཀུན་གསལ་ལགས་ཀྱིས་རང་ཉིད་ཀྱི་མི་ཚེའི་ནང་སློབ་སྦྱོང་ལ་འཐུས་ཤོར་ཡང་བཏང་གནང་མེད་ཅིང་། ཨ་མི་རི་ཀའི་མེ་ས་ཅུ་སེ་ཊི་གཙུག་ལག་སློབ་གྲྭ་ཆེན་མོ་ནས་ཁོང་སྐྱེ་དངོས་རྫས་སྦྱོར་རིག་པ་དང་དངོས་ཁམས་རིག་པ་བཅས་ཚན་རིག་གི་གཞི་ཡུལ་མི་འདྲ་བ་གཉིས་ཀྱི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་ཐུབ་པ་བྱུང་གནང་བཞག་2011ལོར་བསྟན་འཛིན་ཀུན་གསལ་ལགས་ཀྱིས་ནང་མ་སྟོད་གཞས་ཀྱི་འོད་སྡེར་དང་པོ་དེ་འགྲེམས་སྤེལ་གནང་ཡོད་པ་དང་། 2016ཕྱི་ཟླ་5པའི་ནང་ཀུན་གསལ་ཞེས་པའི་ཁ་བྱང་གི་ཐོག་ནས་བོད་ཀྱི་དེང་དུས་གླུ་གཞས་ཀྱི་འོད་སྡེར་གཉིས་པ་ཞིག་བཏོན་གནང་འདུག་ད་རིང་སང་ཉིན་ཀུན་གསལ་ལགས་ཟླ་བ་འགའ་ཤས་ཀྱི་རིང་བོད་སྐད་དང་ནང་ཆོས་ད་ག་ནང་བཞིན་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དཀྲོལ་གཏོང་ཡར་རྒྱས་གཏོང་ཐབས་ཆེད་རྡ་རམ་ས་ལར་འདུག། འདི་གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་ཤོས་ཆགས་བསྡད་ཀྱོག་དཔེར་ན་བཤད་ན་ད་དབང་པོ་སྐྱོན་ཅན་ཁོང་ཚོའི་གི་ཐོབ་ཐང་དེ་ཚོ་མ་རྩོད་པ་ཡིན་ན་ཨ་ནི་གནས་ཚུལ་ཆེ་དེ་ཚོ་ནི་ཁག་པོ་རེད་དྲན་གྱི་འདུག། ཧུར་ཐག་པ་ད། རྒྱུན་ཆད་ཆད་ཡིད་ཆེས་བྱས་བྱས་རེ་བ་བརྒྱབ་བྱས་ཧུར་ཐག་པ་ད། མ་འོངས་པའི་ཕུགས་བསམ་ཆེད་དུ་ང་ཚོ་མཉམ་དུ་ཧུར་ཐག་པ་ད། བོད་མི་རིགས་ཀྱི་སྐད་ཡིག་ཆེད་དུ་ང་ཚོ་མཉམ་དུ་ཧུར་ཐག་པ་ད། བོད་མི་རིགས་ཀྱི་རིག་གཞུང་ཆེད་དུ་ང་ཚོ་མཉམ་དུ་ཧུར་ཐག་པ་ད། མ་འོངས་པའི་ཕུགས་བསམ། ཐེངས་འདིའི་ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིན་ལྡན་སྒྲོལ་མ་དང་པར་ལེན་སྒྲིག་སྦྱོར་གནང་མཁན་ཀླུ་འབུམ་བཀྲ་ཤིས་ལགས་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།